ཡ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མ་མཇལ་ཡུན་རིང་། ད་དེ་རིང་ངའི་གྲོགས་པོ་འདི་ནས་སླེབས་ཡོད་ལགས། ད་ད་ལྟ་ཁ་པར་སླེབས། ད་ལྟ་རང་ཁ་པར་སླེབས། ད་ཁོ་འདི་ཡོང་ས་ཡོད། དེ་ནས་ངས་ཉོ། ད་དེ་རིང་བརྙན་ཐུང་ཅིག་བཟོ་ན་མ་གཏོགས་རེད་བ། དེ་ནས་ད་ཁོ་འདིར་ཕལ་ཆེར་སླེབས་ཡོད་ས་ཡོད། ངས་ནི་ཁྱེད་རྣམ་པ་ཚོ་གི་སྐྱིད་པོ་ཅིག་གཟིགས་རོགས་གྱིས་ཨ། ཡ་ཁོ་བཀྲ་ཤིས་བདེ་ལེགས། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མ་མཇལ་ཡུན་རིང་། དཀོན་མཆོག་གསུམ་ཡ། ད་ཁྱོད་ཚོང་ཁང་སླེབས་མ་དེ་ད། ཡུན་རིང་པོ་སླེབས་མ་དེ་ད། ཤོག་ཨ་འདི་འདི་ཨ། ཚོང་ཁང་ཡག་པོ་བཟོས་ཇོ་བོ་རིན་པོ་ཆེ། ཅ་ལག་ཡག་པོ་འདུག་རྒྱན་ཆ་རིགས་རྐྱང་རྐྱང་རེད་འདུག་ད་དེ་དུས་སྒོར་གཞས་ལ་ལྟ་ཡག་གི་སྒོར་གཞས་དར་སོ་ཆེན་པོ་རེད་བ། ད་ཁྱོད་མི་ཁྱོད་རིག་པ་འདྲ་མ་རེད། ཇོ་བོ་རིན་པོ། ཡ་ཤོག་ཡ་འདི། ངས་ཨ་ཁྱོད་འདི་ཁྱོད་འདི་ཁྱོད་འདི། ཡ་དེ་འདྲས་མ་བྱོས། ཨ་འདི་འདི་ཡ་ངས་ཅ་ལག་བལྟ་དགོས་རེད། ཁྱོད་འདི་ཁྱོད་འདི། ད་དེ་འདྲས་མ་བྱོས། ཁྱོད་འདི་ཁྱོད་འདི། ཇོ་རུ་ངས་ཅ་ལག་བལྟ་དགོས། ང་གུ་ཡངས་འདི་འདྲས། ཅ་ལག་བལྟ་དགོས་རེད། དེ་ནས། དེ་ནས། ད་ཡ་ཤོག་ཡ་ཚོང་ཁང་ནང་ད་ཚོང་ཁང་ཆུང་ཆུང་ད་དེང་དུས་ཀྱི་ག་རེ་ག་རེ་ཡོད། དེང་དུས་ཀྱི་ཚོང་ཆས། ད་དེ་ཅི། ད་འདི་ག་རེ་རེད། གློ་ཁུག་ལ་རེད། གློ་ཁུག་ཕ་ཡུལ་ལ། གློ་ཁུག་ལ་རེད། པ་ཁུག་ལ་རེད། ད་འདྲ་མི་འདྲ་ལ་རེད་ཨ་བུ། དེ་ནས། ཁྱོད་ཉི་མ་ཁ་ཤས་མཐོང་ཡག་མི་འདུག་གང་འགྲོ་སྲིད་གོ། ང་བཀྲ་ཤིས་ལྗོངས་འགྲོ་སྲིད་མ། ཨ་ལས་ཇོ་བོ་རིན་པོ་མི་དེ་ཚོ་ངའི་ཉོ་ཁ་ལ་འདུག་ལབ་པས། ཉི་མ་བཞི་ག་རེ་རྩ་ཁྱེད་རང་ཉོ་བའི་ཕྲུ་གུ་མཐོང་ཡག་མི་འདུག་ག་རེ་ད་ཁྱེད་གཉིས་ཤེས་སི་རེད། ཡང་ན་ཁྱེད་གཉིས་འཁྲུག་པ་ཤོར་རེད་ག་རེ། ང་ཚོ་ད་ལྟ་ཉན་གྲོན་འདུག་ག་འདྲ་རེད་ད། ཁྱེད་ཉོ་བའི་ཁྱེད་བརྙན་ཐུང་ཅན་མཐོང་ཡག་རེད་རེད་མ་རེད། སྔོན་མ་སྔོན་མ་གཞས་ཀྱི་བཟོས་དེ་ནས། ཁྱོད་ཁྱོད་ལས་ཀ་རེ་ཁྱེད་ཁྲོམ་ས་རེ་བྱས་དེ་ནས་ང་ང་ལས་ཀ་རེ་ཁྱེད་རེད་མ་བསྡད། ད་དུས་ཚོད་ཁམས་དུས་ལ་བསམ་ས་ཁྱོད་སྤུ་གུ་ལེན་ང་འགྲོ་གི་འདུག་དེ་ཁྱོད་ཁྱོད་ཁག་མི་འདུག་གཞན་དང་འུ་གཉིས་བཟོ་ར། ཤིང་ཏོག་ཅིག་ཟོས་དང་མཚམས་མཚམས་སྐད་ཆ་གོ་ཡག་འདུག་ཟེར་ནས་འདྲ་བོ་འདྲ་བཤད་ནི་མཚམས་མཚམས་ཁྱེད་གཉིས་ཐོག་ཟིན་མ་རེད་འདྲ་བོ་ལ། དེ་འདྲ་མང་པོ་བཤད་འདུག་ད་དུ། དེ་རིང་ལབ་སྲིད་པ་རེད། དེ་རིང་འགྲེལ་བཤད་ཡག་པོ་རྒྱག་མཁན་དེ་ད་བརྙན་ཐུང་གཟིགས་མཁན་དེ་ཚོ་འགྲེལ་བཤད་ཡག་པོ་ཨོ་དོན་གྲུབ་ཀྱི་བརྙན་ཐུང་གཟིགས་མཁན་ཨ་ནི་ཚང་མ་ཡོངས་སུ་རྫོགས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ཁ་ཉིན་ང་གཉིས་གཞས་རེ་བཟོས་དེ་རེ་སྒོར་གཞས་རེ་བཟོས་དེ་རེ་བྱས་ནས་ད་ལྷག་དཀར་གྱི་ཁ་ཐུག་ལ་དེ་གཞས་རེ་རེ་བཟོ་ཐུབ་པ་བྱས་ནས་སྐད་ཆ་དེ་རེ་བྱུང་ནས་དང་པོ། ད་དེའི་རྗེས་ལ་ནི་ཁོ་ཁོ་རང་ཡང་ལས་ཀ་རེ་བྱས་སྤུ་གུ་སློབ་གྲྭ་ལེན་ཡ་བྱས་ཡར་མར་བྱས་ཁྲོམ་ས་བཟོ་ཡ་བྱས་དེ་རེ་བྱས་ནས་རྒྱུན་རིང་པོ་ཅིག་ལ་ཁྱོན་ནས་བཟོ་ཡ་རག་མ་སོང་། ང་ཡི་དེ་ཁོའི་ཁྲོམ་ས་ལས་དེ་རིང་ཚར་དང་པོ་ཡིན། དེ་ནི་ང་ང་རང་ཕ་ཡུལ་ལས་ཀ་འདྲ་མང་པོ་འདུག་ཨ། འོ་དེ་རེ་བྱས་ནས་བཟོ་ཡ་རག་མ་དེ། དགོངས་དག་ཞུ་ཡ་ར། ད་དེ་ནས་དེ་རིང་ཚོང་ཁང་ནང་སླེབས་ནས་ད་ཁོས་དངོས་གནས་ཚོང་ཁང་འདི་ནང་ལ་དངོས་གནས་དྲང་གནས་ད་འདྲ་མིན་སྣ་ཚོགས་འདུག་ད་དེ་ན་ད་རིག་གཞུང་གི་ད་སྒོར་གཞས་དར་སོ་ཆེན་པོ་ཡིན་པ་སོང་ཙང་དེ་གི་ད་སྐེ་ལ་ལྟ་ཡ་རེད། ད་ཕྱུ་པ་ལ་ལྟ་ཡ་རེད། རྒྱན་ཆ་རེད། ད་ཁྱོད་ནི་གཟི་རེད་ད་དང་། དཀོན་མཆོག་གསུམ། རྣམ་སྲས་བོང་ལུ་རེད་ཀོ་རེ་ད། རྣམ་སྲས་བོང་ལུ་རེད། གཡུ་དང་སྤོས་ཤེལ་ཅོག་རེད། གཡུ་དང་སྤོས་ཤེལ་ཟེར་ར་ད་ད་དེ་ནི་མ། ཚོང་ཁང་ཆུང་ཆུང་། ཟེར་རུ་ཟེར་ན་ཧང་སང་ཡག་གི་ཡག་པོ་འདུག་ད། དེ་ནས། དེ་རིང་མི་ཚེ་གི་ད་སྒོར་གཞས་ཀྱི་དེང་དུས་ག་འདྲས་ར་ཅིག་ད་དར་སོ་ཆེ་ཡ་འདུག་ད། གང་ཞིག་ད་དེང་སང་འདི་ཞིག་ད་ད་འདུག་གར། འདི། ཨོ་འདི་རུ་ད་འདུག་དེ་ཆ་མ་ལ་སྐེ་རགས་ལ་འདུག་ཆ་མ། ཆ་མ། འདི་ཚོ་ཞིག་ད་འདུག་ལ་འདུག་འདི་ཚོ། ད་འདི་ཚོ་ག་སི་གོ་གོ་ཡོད་ལ་ང་ལ། དེ་ནས་འདི་ད་ང་ཚོ་ཕ་ཡུལ་ན་དངུལ་དངུལ་ར་བ་དངུལ་དངུལ་ཐག་དངུལ་ཐག་ལྕགས་ཐག་རེད། ལྕགས་ཐག་ལོ་ཆ། མ་རེད་མ་རེད། ག་རེ་ཟེར་བ་ནས། འདི་ལྕགས་ཐག་ལ་རེད། ད་སྔས་མ་ན་ཕ་ཡུལ་ན་དངུལ་ཐག་ལ་རེད། དངུལ་ཐག་དངུལ་ཐག་བུ་ཕོ་མོ་སུ་ཐག་ཐག་ད་འདི། ད་འདི་དེ་ས་མང་ཆེ་ཤོས་དེ་ཨ་མདོ་དེ་སུ་ཐག་སང་། རེད་འདུག་བ། ད་འདི་མགོ་ས་རྒྱབ་ཤོར་ཡག་པོ་འདྲ་འདི་ཡོད་རེད། འདི་ཚོ་ཀོ་ཀོ་གདན་རེད་ལང་། མགོ་རེད་ཚེ་རིང་ད་དེ་འདྲ་འདྲ་ཡོད་རེད། དེ་ཡིན་ན་ད་དེ་རིང་ཐེངས་གཅིག་ཉོ་གི་མ་རེད། ཁྱོད་ངའི་ལག་ད་ཅ་ལག་སྒོར་ཚང་ལྟ་གི་མ་རེད། སྒོར་ཚང་བྱས་རེད། ད་ང་ཁྱོད་ཚོང་ཁང་སླེབས་དེ་ནས་དེ་ག་ཚོད་ལོག་འགྲོ་ན་ནི་ང་ང་རང་བདེ་པོ་མི་འདུག་དྲང་པོ་ཡིན། ང་ཚོ་བོད་པ་གི་ཅིག་ག་རེ་ཁང་སྟོན་རྒྱབ་ན་རེད། ཚོང་ཁང་སྒོ་ཕྱེ་ན་རེད། ཅིག་ཅིག་རོགས་པ་ཚོང་ཁང་འཛུལ་ནས་ལག་པ་སྟོང་པ་མེད་ཚོ་དེ་རྟེན་འབྲེལ་གྱི་ཚུལ་དུ་ད་ཅིག་བྱེད་ཀྱི་རེད། ད་དེ་ངས་ཆེན་པོ་ལྟ་ཡ་རེད། ད་ངས་ཅིག་བྱེད་ཁ་བྱེད་དགོས་རེད་བ། ད་ཧང་སང་ཁྱོད་ལ་ཡང་ཅིག་ད་ཉོ་ད་ཟེར་དུ་གྱུར་ཡོད་རེད། ད་ཟེར་གྱུར་ངས་ཅིག་ཉོ་ཐུབ་མ་རེད་ཁོ། ད་ལྟ་ནུས་པ་ར་ཞེ་པོ་ཅིག་མི་འདུག་གོང་ཆེན་མོ་འདྲ་མི་འདྲ་ཡོད། ད་དེ་ལས་ཕར་པའི་ནི་ད་ཅིག་ང་རང་གི་ཅིག་དེ་ལྟ་དེ་དུས་བསམ་པ་ལ། ད་ང་ལ་ཅིག་ཕྲེང་བ་ར་ཅིག་དགོས་དྲན་འདུག་ད་ཁྱོད་ཕྲེང་བ་འདྲ་མི་འདྲ་འདུག་ཨ། ཕྲེང་བ་ཨ། དེ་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 དོ་དོ་རེད་འདུག་རེད་འདུག་དེ་དེ་སྙིང་རྗེ་མོ་རེད་འདུག་གོ་རེད། དེ་ག་རེ་དེ་ག་རེ་ཟེར། འདི་ཚོ་དགའ་རོགས་དེ་འདྲ་སྤྲད་ཀྱི་ན་དགའ་བོ་དེ་འདྲ་སྤྲད་ཀྱི་ན་དངོས་གནས་ཤ་ཚ་བོ། དགའ་རོགས་ཚེ་མི་བྱེད་དེ་ད་དེ་སྙིང་རྗེ་མོ་རེད། ཨ་བ་ར། མ་རེད་དེ་དེ་དེ་ད་དགའ་བོ་སྤྲད། རྣ་བ་འགྲོ་སོང་། ད་གང་ལྟར་ངས་དགའ་བོ་སྤྲད་ན་སྤྲད། ག་རེ་ལ་སྤྲད་ན་སྤྲད། ད་དེ་ཁྱོད་ཁྱེད་ཁྱེད་ད་ཡོད་མ་ངས་ཁྱོད་ལ་སྒོ་ཚོང་ཡག་པོ་རྒྱབ་དེ་རེད། ཇོ་རིན་པོ་ཆེ་ཕྲེང་བ་དེ་ང་ཉོ། ང་ ད་ང་དེ་ན་བ་འགྲོ་གཞན་ཁྱོད་ཚོ་ལ་ཅ་ལག་ཁོང་ད་ཅིག་ག་ལབ་དགོས་རེད་པས། ག་ལབ་རྒྱན་ཆ་དང་ད་དེ་ཚོ་དེ་ངས་ཕྱིར་ཉོ་ཐུབ་མ་རེད། ག་ལེ་ག་ལེ་བྱུང་བ་ངས་ཉོ་ཡིན་ད། ད་ད་ལྟ་ངས་ཕྲེང་བ་ཅིག་ཉོ་བྱ་ཡིན། ཁྱོད་ཚོའི་ལག་པ་སྟོང་པ་མེད་ས། ད་ཁེ་བཟང་ཟ་གི་ན་ཟ་གི་མེད་ན་ཁྱོད་ཡག་པོ་སུ་ཙམ་མ་གཏོང་གི། ད་ཁེ་བཟང་ནི་ཚོང་པ་ལ་ནི་ཁེ་བཟང་ཟ་གི་རེད། ད་ཁོ་ལ་ཧང་སང་ཟ་མ་དེ་མ་ཆེ་མེད་ད་ཞིག་ཞིག་རེད། ཇོ་རུ་གུ། ཚོང་ཁང་ཡོད་རེད་ཁོ་ཁྱོད་ཁྱེད་ཅི་མེད་དེ། བུན་བཟོ་མོ་གི་ཅི་མེད། ཁ་རི་ཁ་ཐུག་རེད་དེ་དེ་ཞིབ་ཞིབ་ཅི་མེད་ད། ད་ཁྱོད་རེད་དེ་ཚོང་པ་ལ་ནི་ཁེ་བཟང་མེད་དེ་ཚོང་རྒྱག་གི་མ་རེད་བ། ད་ཁེ་བཟང་ཟ་དགོས་རེད། ད་ཁོ་རེད་རང་དེ་རེད། ཁེ་བཟང་མ་བཟོ་ན་ང་ཡི་སྐྱིད་པོ་རེད། ཁྱོད་འོང་ས་མ་རེད། ཁྱོད་ཁེ་བཟང་ཟ་དགོས་རེད། ད་ཁེ་བཟང་མ་ཟ་ན་ཚོང་པ་ཟེར་ག་མིང་ཐོགས་རེད། ཇོ་རུ་ཉི་མ་ཉི་མ་དེ་ཁེ་བཟང་གི་ཆེད་དུ་ལ། ད་ཁྱོད་ཁེ་བཟང་མ་ཟ་ན་ངས་ཉོ་མ་རེད་ད། ད་ངས་ང་བཙོང་མི་ལོ་འདྲ་བོ་ཆགས་ས་མ་དེ། འདི་འགོ་ལ་ཁེ་བཟང་རག་བསམ་གི་མ་དེ་ད། ཁེ་བཟང་རག་འདོད་ཆེན་པོ་ཁྱོད་རང་ག་ཚོད་ཅིག་ད་ཁེ་བཟང་འདི་རྒྱབ་བྱས་ན་འགྲིག་རེད། ཕྲེང་བ་འདི། ཡ་ད་རྒྱུ་ཆ་འདི་ནི་རྡོ་རེད་ཤག་ཚེ་རེད་རྒྱུ། འགའ་ཞིག་གིས་གསེར་བཙོང་དུས་ཙམ་པ་ཅིག་སྨོན་ལམ་བྱས། ད་ལྟ་དེ་ཕྲེང་བ་བཙོང་དུས་ཁྱོད་སྨོན་ལམ་བྱས་ཡ་རེད་ག་རེ་ཡོད། ཁྲི་གཅིག་ལ་ན་ཉོ་ཡ་རང་། ཁྲི་གཅིག་ལ་ན་ནི་ཁ་གིན་གྱི་བར་ད་གོ་དེ། ཡག་པོ་ལ་ཡ་ཇོ་རུ། ཁྲི་གཅིག་དེ་ཅི་ཡིན་གྱི་མ་རེད་གོ་དེ་རེད། ཁྲི་གཅིག་ ཕྲེང་བ་བརྒྱ་བརྒྱད་ཡོད་ར། སོང་ཁྲི་གཅིག་ལ་དེ་རེད། དོན་གྲུབ་ཚོང་ཁང་ནས་འགྲོ་ཡ་མི་འདུག་ལ་འོང་ད་གོ་མེད་དེ་ཚོ་གི། ད་སྒོར་མོ་5000་ཆེ་རེད་ཡ་ཅི་ལ་ཆེ་ཡོད་མ་རེད། ད་ཁྱོད་རང་གི་གྱོང་མ་རག་དེ་ཁེ་བཟང་ཆེན་པོ་ཞིག་ཟ་གི་མ་རེད། ཏག་ཏག་ཏག་བཅུག་དེ་རིང་ངའི་ལག་པ་སྟོང་པ་མེད་ཟེར་ཏེ་ཕྲེང་བ་ད་རྟེན་འབྲེལ་ཡག་པོ་རེད། ཕྲེང་བ་ཉོ་ཡ་དེ། ཡ་ད་ཁེ་བཟང་ཞེ་དྲག་ཆེ་མི་ཟ་ར་བ། སྒོར་མོ་ལྔ་ན་ཁྱོད་རང་མ་ཟ་ན་ནི་ཚོང་རྒྱག་གི་རེད། ཚོང་རྒྱབ་དུས་ཁེ་བཟང་ཏིས་ཏ་ཟ་གི་རེད། ཡིན་དོ་ཡི་སྐོར་དེ་ཚོང་པ་ཁེ་བཟང་མ་ཟ་ན་དེ་ཚོང་ར་རྒྱག་ནམ་ཟེར་ནས་ས་མ་རོ་པར་འདི་ལ་དཀའ་ལས་བཏང་དེ་དེ་ར། དེ་ལ་མ་སོང་ཆེ་ལ་མ་རེད། 5000་ཅེས་མི་ཤེས་དུས་སྒོར་མོ་2500་སི་ད་ཉོ་ཡོད་ན་མེད་ན། སྒོར་མོ་ཟ་རྒྱུ་མི་འདུག་ད་ཉོ་ད་ཉོ་ད་ཁྱོད་ནི་སྨོན་ལམ་ར་རྒྱབ་བར་ཕྲེང་བ་ཉོ་དུས་ཙམ་པ་ལ་ད་ཕྲེང་བ་ཡ་ཁོ་རེ་ད་ཇོ་རིན་པོ། ཉི་མ་དེ་རིང་ངའི་གྲོགས་པོ་ངའི་ཚོང་ཁང་ནང་སླེབས་ནས་ཨོ་ཡ། སྒོར་ཚོང་རྒྱག་ལས་སླ་མ་རེད་བ། ད་བླ་མ་ལ་སྐྱབས་སུ་མཆི། སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི། གུ་རུ་ཚེ་རིང་དེ་ག་ཚེ་རིང་ཆོས་ཀྱི་འདི་སུ། གུ་རུ་ཚེ་རིང་ལགས་དང་བྱེད་ཀྱི་རེད། ང་ཚོ་བོད་རེད་རེད་རེད། ཆ་ཚང་རེད་བ་ལ། རེད་རེད་རེད། ད་ཕྲེང་བ་འདི་ཁྱོད་ལ་རྒྱུ་བཟོ་རེ་བཟོ་ན་དབང་ཐང་དར་ཤེས་རྒྱས་ཤིག་ཇོ་རུ་ལ། ཁྱོད་སྔོན་མ་ནས་ཚོང་ཡག་དང་ཡག་ཚ་ཨ་ནི་མ་ཚད་པ་གི་དང་མ་ནི་ཉི་མ་རེ་རེ་ལ་འཕྲུལ་འཁོར་བརྒྱ་བརྒྱ་སྟོང་སྟོང་བཏང་ནས་དེ་ནི་ཁྱོད་བཟོ་རེ་བཟོ་ན་ད། གང་གང་དང་ཕེབས་ཤོག་གྲོགས་པོ་ཚེ་རིང་། ཨོ་ལགས་ཚེ་ཚེ་ཚེ་ད་དེ་མ་ལ། ཨོ་ཡ་བཀྲ་ཤིས་བདེ་ལེགས། ད་ལས་བྱ་ངེས། དེ་གཏོང་དགོས་རེད་ད་དེ་རེད། ཉ། ད་དེ་སི་ཀེན་བྱེད་ཡོང་དུས་ཅི་བྱ་ཞུ། ཅི་ཡོད་འགྲོ་འདུག་བྱས་ཡོད་མ་རེད་ད། སི་ཀེན་བྱེད་དགོས་མ་རེད། ངས་སི་ཀེན་བྱས་མེད་དེ། ཡ་ངའི་ནམ་བར་དེ་ནམ་བར་ལ། རེད་ད་ཁྱོད་ཡིན་ན་ཚོང་ལ་ཡོང་བ་ཤོག་ཚོང་ལ་བར་ཆད་མི་ཡོང་བ་ཤོག་ད་ཅི། ཡ་བོ་ད་དེང་སང་ད་ཁ་པར་འབྱུང་རྒྱུ་གཏོང་ཡ་ར། བཀའ་དྲིན་ཆེ་བཀའ་དྲིན་ཆེ་ཇོ་རུ། དེ་རེད་བ་ད། ཨོ་ཡ་ཚོང་ལ་ཡོང་ཚོང་ལ་བར་ཆད་མི་ཡོང་བ་ཤོག་ཟེར་ད་སྨོན་ལམ་དེ་རེད་ཅིག་རྒྱག་ཡོང་ངས། ལགས་སོ་ལགས་སོ་ལགས་སོ་ཐུགས་རྗེ་གནང་། ངའི་གྲོགས་པོ་དེ་ཡག་ཅེ་དེ་ད། དེ་ཡག་ཅེ་དེ། ད་འདི་ཆོས་དེ་བ་རེད་ཁྱོད་ཚོང་པ། ཇོ་རུ། དེ་མ་ཤག་ཐོག་ཡོང་རེད། ལོ་ལོ་དེ་ཅག་ཅེ་གཏོང་ཤ་ཉེ་ཚེ་རིང་རྒྱུ། ཨོ་དེ། ཅག་གཏོང་ལོ་ལོ་ཅེ་ཇོ་རུ་ལ་ངས་ཡང་ཅག་འདྲ་གཏོང་། ཅི་འགྲོའི་མོ་འགྲོ་ཤེས། མི་དེ་ཚོ་གིས་ང་རང་ཉོ་དེ་ནས་སྐད་ཆ་ཁྱོན་ནས་བཤད་ཡ་གོ་ཡ་མི་འདུག་ད་ག་རེ་བརྙན་ཐུང་བཟོ་ཡ་མི་འདུག་དེ་འདྲའི་འདྲ་བོ་ཁྱེད་ཉོ་གར་གྱིས་རེད་འདྲ་བོ་ལབ་འདུག་ངས་ཉོ་ཚོ་གཉིས་ཀ་འདི་བདེ་མོ་ཡིན་འདུག་བདེ་མོ་བདེ་མོ། ཚང་མ་སེམས་ཁྲལ་ཁྱོན་ནས་མ་ཟེར་ཨ། ངས་ཉོ་ལ། ངས་ནས་གང་ག་ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཡིན། དོ་ཁུར་གྱིས། དོ་ཁུར་གནང་བ་རྒྱབ་སྐྱོར་གནང་བ། སབ་སི་ཀ་རབ་མང་ཆེ་ཡ་ད་སབ་སི་ཀ་རབ་དེ་ཡིན་རྒྱུ་སྐད་དེ་བྱས་མ་གཏོགས་ཁྱོན་ནས་བྱས་མི་འདུག་བྱེད་རོགས་བྱས་མི་འདུག་ཨ། ད་ང་ཡི་དུས་ཚོད་རག་སོང་ན་གང་ཐུབ་ཐུབ་བཟོ་ཡ་ཡིན་ད། ད་ཚང་མས་ཀྱི་ངའི་ཉོ་ཀྱི་བརྙན་ཐུང་དེ་ལ་སབ་སི་ཀ་རབ་མང་སུ་མ་བྱས་ནས་ད་ངའི་ཉོ་སབ་སི་ཀ་རབ་དེ་1000་མ་ལོངས་བར་དུ་བྱེད་རོགས་བྱེད་ཚུལ་རེ་བ་ཞུ་ཡ་ཡིན་ད། བྱེད་རོགས་བྱེད། ཐུགས་རྗེ་གནང་། དེ་ནས་ད་དེ་ག་རང་ཡིན་ར། རེད་རེད། ད་ང་ཉིན་མོ་ཁྱོད་དུས་ཚོད་རག་སོང་ན་ང་ཉིད་བཟོ་དགོས་རེད་ད། ད་རྗེས་ལ་ངས་ཉོ་སྒོར་གཞས་བཟོ་ཡ་ཡིན། ད་ངས་ཉོ་བཟོ་ཡ་ཡིན། དུས་ཚོད་ཏག་ཏག་ལ་བཟོ་ཐུབ་མི་རེད། མུ་མཐུད་ནས་གཞས་འཁྲབ་རོགས་ད། མུ་མཐུད་ནས་གཞས་འཁྲབ་ད། གཞས་འཁྲབ་དགོས་ད་མི་ད་ཁོ་ད་ལྟ་ཁས་ལེན་བྱེད་འདུག་དེ། ད་དེ་ལབ་དགོས་རེད་ད། དུས་ཚོད་ཏག་ཏག་ལ་བཟོ་ཐུབ་མི་ཡོང་ད་ལྟ་ཧ་གོ་མ་རེད་ཟེར་ལབ་དགོས་རེད་ད། ཁྱོད་ཁྱོད་རང་ལས་ཀ་ཁེ་གི་རེད། ང་ལས་ཀ་ཁེ་གི་རེད། ཡིན་ན་གང་ལྟར་ཀྱང་མ་བྱས་ཚེ་བཟོ་ཐུབ་པ་བྱེད་དགོས་ར། ལགས་སོ། ཡ་ཡ། དེ་ནས་ཚང་མ་ངས་ཉོ་བའི་དྲ་རྒྱ་ཟིན་མཁན་ཚང་མ་ལ་ བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་སྐུ་གཟུགས་བདེ་ཐང་བྱ་བ་ལམ་འགྲོ་ཡིན་པར་ཤོག་ངེད་གཉིས་སྨོན་ལམ་རྒྱག་ཡིན། ཨོ་དེ་ནས་དོ་ཁུར་མང་བྱེད་རོགས་གྱིས། བཀའ་དྲིན་ཆེ་ཡ། བཀའ་དྲིན་ཆེ། ཚེ་རིང་།